དེ་རིང་ཚེས་11་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་དང་སྐུ་སྲུང་ཟུར་པ་སོགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། བརྟན་བཞུགས་འབུལ་ས་ལ་ཆེད་བཅར་ཞུ་མཁན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ལ་དེ་རིང་གི་བརྟན་བཞུགས་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ནས་འཇམ་དབྱངས་རྒྱ་མཚོ་ལགས། དེ་རིང་གི་བརྟན་བཞུགས་དེ་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་འདྲ་ཆགས་སོང་། ལགས་སོ། ཚེ་རིང་མོ་ལགས། ད་སྤྱིར་བཏང་ད་རང་ཞོགས་ཀས་ང་ཚོ་གི་བརྟན་བཞུགས་དེ་ཡིན་མིན་ན་ད་ག་རང་རེད་ཤག་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་ཚོ་དང་། ཨ་ནི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་། ཨ་ནི་སྐུ་སྲུང་ཟུར་པའི་མཐུན་གྲོགས་ཁོང་ཚོ་གསུམ་གྱི་ཐོག་ནས་འདུག་སེ་གོ་སྒྲིག་བྱས་པ་ཞིག་རེད་ཤག་ཨ་ནི་ད་དེ་རིང་གི་ཆོ་ག་འདྲ་ཆ་བཞག་པ་ཡིན་མིན་ན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས། ཨ་ནི་སྐྱབས་རྗེ་སློབ་དཔོན་སྐུ་ཟུར་ཟམ་གདོང་རིན་པོ་ཆེ་གིས་ཨ་ནི་དེ་འདྲའི་རྡོ་རྗེ་སློབ་དཔོན་མཛད་པའི་ཐོག་ནས་དེ་འདྲ་གནང་སོང་། ཨ་ནི་ད་སྐུ་མདུན་གྱི་ད་ཅིག་ག་སོ་རེད་དེ། ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་ཡིན་པས་ན་ཨ་ནི་འབུལ་ཚན་འདི་ག་ཚང་མ་ཡར་བཀྱག་གྲུབ་པའི་རྗེས་ལ་ཨ་ནི་སྐུ་མདུན་གྱིས་ད་བཀའ་སློབ་ག་སོ་རེད། དགུང་ལོ་110་ཕྲག་ལྷག་བཞུགས་ཡག་གི་བཀའ་སློབ་ཅིག་གིས་འདི་འདྲ་གནང་སོང་། ད་དེ་རིང་འདི་སྐབས་སུ་བབ་པ་ཨ་ནི་བརྟན་བཞུགས་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་དེ་ཡི་དེ་གི་བསམ་པ་རྣམ་དག་བྱས་ནས་དེ་ཨ་ནི་སྨོན་ལམ་རྒྱབ་བྱས་འདུག་ས་རེད། གང་ལྟར་ད་བརྟན་བཞུགས་ཕུལ་ནས་ཅིག་དངུལ་ཕུལ་ཡག་སྐད་ཆ་མ་རེད། སོ་སོ་རང་གི་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་ཡག་པོ་ཞིག་བྱས་ན། ཨེ་ནི་དངོས་གནས་དྲང་གནས་ཀྱི་ད་སྒྲུབ་པའི་མཆོད་པ་ཡག་ཤོས་ཆགས་བསྡད་ཡོད་རེད། ཨེ་ནི་བླ་མ་དགྱེས་པའི་མཆོད་པ་དེ་དེའི་ཐོག་ནས་ཡོང་གི་རེད། ཨེ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག་ཨ་ནི་ང་རའི་མི་ཚེ་ཆ་བཞག་ན་ཕལ་ཆེར་ཁ་སང་དུ་བ་ཞུས་པ་ཡིན་བསམ་བྱུང་། དཔལ་ལྡན་ལྷ་མོའི་ལུང་བསྟན་ལ་ཡ་ང་ལོ་110་གྲངས་ཤིག་བསྡད་ཡ་ཅིག་གི་དཔལ་ལྡན་ལྷ་མོའི་ལུང་བསྟན་གསལ་པོ་ཞེ་པོ་ཅིག་ཡོད། བྱས་ཙང་ང་ད་མུ་མཐུད་ནས་ད་ལོ་མང་པོ་ཞིག་བསྡད་ཐུབ་ཡ་ཅིག་གི་ཕལ་ཆེར་འདི་ཐག་ཆོད་པ་ཅིག་རེད། ཨ་ནི་ངས་ཧུར་ཐག་པ་ཐག་བྱེད་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་གནང་ཤོག་ལགས་སེ། ད་འདུག་སེ་བལྟས་དུས་ད་རིང་གི་བརྟན་བཞུགས་དེ་ཡི་ཐོག་ལ་འཛམ་གླིང་ཡུལ་གྲུ་གང་ས་ནས་མི་མང་པོ་ཞིག་ཕེབས་ཡོད་ས་རེད། དེ་ཡིན་དུས་ཀྱི་མི་འབོར་ག་ཚོད་ཙམ་ཅིག་ཕེབས་ཡོད་ན། ཨ་ནི་དེ་དག་གི་ཁྲོད་ནས་ཀྱི་དམིགས་བསལ་མི་སྣ་གལ་ཆེན་པོ་ག་ཚོད་ཙམ་ཅིག་ཕེབས་འདུག་ལགས་འོང་། ད་སྤྱིར་བཏང་དེ་རིང་གི་བརྟན་བཞུགས་འདིའི་སྒང་ལ་ཡང་ད་དམིགས་བསལ་སྔར་རྒྱུན་དང་མ་འདྲ་བའི་མི་མང་ཞེ་པོ་ཅིག་འཛོམས་ཤག་ལྷག་པར་དུ་ཡིན་མིན་ནས་ད་ལན་གྱི་གཞུང་ཞབས་ཟུར་པའི་གི་ནང་ལོགས་ནས་ཡིན་མིན་ནས་ད་དེ་སྔའི་གི་མཛད་གཙོ་ཟུར་པ། བཀའ་ཟུར་རེད། ཁྲིམས་དཔོན་ཆེ་བ་ཟུར་པ་རེད། དེ་འདྲ་མང་པོ་ཞེ་པོ་ཅིག་ཕེབས་ཤག་ལ། ཨ་ནི་ལྷག་པར་དུ་ད་ད་ལན་འདི་ལ་ཡང་དམིགས་བསལ་ག་རེ་འདུག་ཟེར་ན། སྐུ་སྲུང་ཟུར་པའི་གི་བརྟན་བཞུགས་འབུལ་མཁན་རྣམ་པ་ཚོའི་ནང་ལོགས་ནས་དེ་སྔ་སྐུ་མདུན་རྒྱ་གར་ལ་ཡང་ཆིབས་བསྒྱུར་གནང་དུས་ཙམ་ལ་སྐུ་མདུན་མཉམ་པོ་ལྷན་བཅར་ཞུ་མཁན་གྱི་སྐུ་སྲུང་ད་བགྲེས་སོང་བཞི་ཡིན་ནས་དེ་འདྲས་སེ་མཉམ་ཞུགས་གནང་ཤག་ལགས་སེ། ཐུགས་རྗེ་གནང་།